ཕྱི་ཟླ་3པའི་ཚེས་17ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21ལོའི་སྔོན་རྩིས་གཏན་འབེབས་གནང་ཡོད་རེད། དེ་སོང་ཙང་དེ་རིང་གི་ལེ་ཚན་འདིའི་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21ལོའི་སྔོན་རྩིས་གཏན་འབེབས་དང་འབྲེལ་བའི་སྐོར་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་སྐུ་ངོ་ཀརྨ་ཡེ་ཤེས་མཆོག་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་ཁོང་ད་ཅིག་མཛད་བྲེལ་ཆེན་པོ་རེད། དེ་ནས་དུས་ཚོད་བཏོན་གནང་བྱས་ནས་ལེ་ཚན་འདི་ནང་ལ་ཕེབས་པར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་རྒྱན་ལགས་བཀྲ་ཤིས་བདེ་ལེགས། དེ་རིང་འདིར་ངས་ཐོག་མར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ལམ་གསན་མཁན་ཚང་མ་ལ་ཡ་བཀའ་ཤག་སྐབས་15དང་ང་རང་གང་ཟག་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁོང་ཐོག་མར་བཀའ་འདྲི་ཞུ་ཡ་དེ། དཔལ་འབྱོར་བཀའ་བློན་གྱིས་ད་རེས་སྔོན་རྩིས་ཀྱི་གསུང་བཤད་ནང་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་གི་ད་རྩིས་ལོ་2021ལོའི་གི་སྔོན་རྩིས་ནང་ལ་ཡ་ཚོད་དཔག་རྒྱབ་གཉེར་བཀའ་འཁྲོལ་ཞུས་པ་དེ་ལ་ཡ་ས་ཡ་2700ཙམ་ཅིག་འདུག་བཀའ་འཁྲོལ་ཞུས་གནང་ཤག་འདི་བཀའ་འཁྲོལ་ཞུས་པ་འདིའི་ནང་ལ་ཡ་ད་ཅིག་གི་ལས་འཆར་གལ་ཆེ་ཆེ་ག་རེའི་སྒང་ལ་ཡ་རྒྱབ་གཉེར་གནང་ཡོད་རེད། ད་རེས་ང་ཚོ་གི་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་ཞུ་ཡས་དེ་ས་ཡ་2714དང་6འབུམ་9ཁྲི་བཀའ་འཁྲོལ་ཐོན་པ་རེད། ང་ཚོས་ས་ཡ་2714དང་8འབུམ་བཀའ་འཁྲོལ་ཞུས་ཏེ་ཁྲི་1མར་ཆག་བྱས་ང་ད་གཞན་པ་ཚང་མ་རྒྱབ་གཉེར་ཐོན་པ་རེད། འདིའི་ནང་ལ་རྐང་ད་དུས་རྒྱུན་དུ་འགྲོ་དགོས་ཡས་ལས་འཆར་འདི་ག་དེ་ཡོད་པ་རེད་བ། ཁོ་ཤེས་ཡོན་ཡིན་ནའི་འདྲ། འཕྲོད་བསྟེན་ཡིན་ནའི་འདྲ། ཆོས་དང་རིག་གཞུང་ཡིན་ནའི་འདྲ། དེ་ག་ནང་བཞིན་སྤྱི་ཚོགས་སྲ་བརྟན་དང་འབྲེལ་བ་ཡིན་ནའི་འདྲ། ག་ཚོད་ལས་གཞི་མང་པོ་ཅིག་ཡོད་པ་རེད། ད་ད་ལོ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མི་ཙམ་མ་ཟད་འཛམ་གླིང་སྤྱི་ལ་ཡ་བཀའ་དྲིན་ཤིན་ཏུ་ཆེན་པོ་ཡིན་པ་དང་། ལྷག་པར་དུ་ང་ཚོ་བོད་མི་ཚོ་ལ་ཡ་བོད་ལ་དུས་འགྱུར་བྱུང་བ་ནས་དུས་ད་ལྟ་བར་དུ་ང་ཚོས་བླ་ན་མེད་པའི་མགོན་སྐྱབས་ཞུ། དེ་སྔ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་མཛད་འགན་བཞེས། བོད་མི་ལ་བཀའ་དྲིན་ཆེན་པོ་ཡིན་པ་འདི་བོད་མི་ཚང་མས་དྲན་ཡས་ཀྱི་དོན་དག་ལ་ང་ཚོའི་བཀའ་ཤག་ངོས་ནས་2020ལོ་འདི་ང་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ལ་སྲུང་བརྩི་ཞུ་ཡས་ཡིན་པ་སོང་ཙང་། འདིའི་ཐོག་ལ་ང་ཚོ་གི་སྔོན་རྩིས་ག་ལ་གང་འཚམ་ཅིག་རྒྱབ་གཉེར་ཞུས་ཡོད། འདི་ཡིན་དུས་ཙམ་པ་ལ་འདི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དང་རླབས་ཆེན་གྱི་མཛད་པ་ཐེངས་དེ་དྲན་པའི་ཐོག་ནས་ཐུགས་དགོངས་གཞིར་བཟུང་སྒྲུབ་ཐུབ་ཡ་དང་། མི་མང་ངོས་ནས་བཀའ་དྲིན་དྲན་ཡ་གཙོ་བོ་བྱས་པའི་ཐོག་ནས་སོ་སོའི་གི་སྐུ་མདུན་དགོངས་པ་གཞིར་བཟུང་སོ་སོས་ག་ཚོད་ཐུབ་ཐུབ་ཀྱི་འདི་ཐོག་ལ་བསྐྱོད་ཐུབ་ཡ་དོན་དག་ལ་ང་ཚོ་ཆེད་མངགས་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་ཞུས་ཡོད་རེད། འདི་ལས་གལ་ཆེ་བ་ངེད་ཀྱི་གཏམ་བཤད་ནང་ཡོད་པ་ནང་བཞིན་ཨ་ནི་མི་མང་ཚང་མའི་ངོས་ནས་ད་རེས་ལོ་འདི་ལ་ཡ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདི་ཆགས་བསྡད་ཡོད་ཞུ། འདི་ཙམ་པ་ལ་འདི་ནང་བཞིན་གྱི་ལས་གཞི་མང་པོ་ཅིག་ཡོད་རེད་ལགས། ད་ལྟ་གོང་ད་ལྟ་གསུངས་པ་ནང་བཞིན་དམིགས་བསལ་གྱི་ད་རིང་གི་ད་2021འདི་ནང་ལ་ཡ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་ཡིན་དུས་འདི་ནང་ལ་ཡ་བཀའ་ཤག་གི་ངོས་ནས་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གི་ལས་འཆར་ག་རེ་འདྲ་བོ་ཅིག་གོ་སྒྲིག་གནང་ཡ་ཡིན། ད་ང་ཚོའི་ལས་འཆར་ཁ་སང་སྐུ་ངོ་བཀའ་དྲུང་གི་དབུ་བཞུགས་ཀྱི་ཐོག་ལ་སྐུ་ངོ་དྲུང་ཆེ་རྣམ་པ་འཛོམས་བྱས་བྱས་བསམ་འཆར་གཅིག་བཀའ་ཤག་ལ་འབྱོར་ཚར་བ་རེད། དེ་ག་ནང་བཞིན་ང་ཚོས་ཀྱི་ད་འཕྲོད་བསྟེན་ནང་ལོགས་ལ་ཡ་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་ག་ལ་གང་འཚམ་ཅིག་འཆར་འབུལ་ཞུས་ཡོད་རེད། དེ་ག་ནང་བཞིན་ཕྱི་དྲིལ་འོག་ལ་ལས་གཞི་གཙོ་བོ་བཞག་པའི་ཐོག་ནས་ང་ཚོས་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་པ་འཇིག་རྟེན་ཀུན་ཁྱབ་དང་འབྲེལ་བའི་ཐོག་ནས་ང་ཚོ་ག་རེ་ཞུ་དགོས་ཀྱི་འདུག་དེ་ཞུ་དགོས། འདིའི་ཐོག་ལ་ང་ཚོས་བསམ་བློ་གཅིག་བཏང་འགྲིག་གི་རེད། དེ་ག་ནང་བཞིན་སྐུ་མདུན་གྱི་ཐུགས་དགོངས་པ་ནང་བཞིན་དང་རྒྱལ་བ་རིན་པོ་ཆེ་གི་ཁོར་ཡུག་ཐོག་ལ་ཡང་སེ་གསུང་གི་ཡོད་པ་སོང་ཙང་ང་ཚོ་བཙན་བྱོལ་བོད་མི་གནས་སའི་གཞིས་ཆགས་ཁག་ལ་ཤིང་ནགས་འདེབས་འཛུགས་གཙོ་བོར་གྱུར་པའི་གི་དེ་འདྲའི་གི་ལས་གཞི་ག་ལ་གང་འཚམ་ཅིག་འཕྲོད་བསྟེན་ཤིང་ནགས་འདེབས་འཛུགས་དེ་ག་ནང་བཞིན་ཤེས་རིག་གི་ཐོག་ནས་སློབ་གྲྭ་ཁག་ལ་རྩོམ་དང་དེ་འདྲའི་ཐུགས་ཀྱི་དགོངས་པ་གཞིར་བཟུང་གི་རྩོམ་ཡིག་འགྲན་བསྡུར་ཐོག་ནས་རྩོམ་བརྒྱུད་ནས་ཐུགས་དགོངས་པ་འདི་རྒྱ་ཁྱབ་འགྲོ་ཡ་དང་མི་མང་ནང་ཞབས་སྐུལ་ཐོབ་ཡ། དེ་དང་ཕྱོགས་མཚུངས་པའི་སྐུ་ཚབ་དོན་གཅོད་ཚང་མའི་ནང་ལ་འདི་ཐོག་ལ་ང་ཚོས་སྤོབས་དངུལ་ཅིག་འཆར་འབུལ་ཞུས་ཡོད་རེད། རྒྱལ་ཁབ་སོ་སོའི་ནང་ལོགས་ལ་འདི་ཐོག་ལ་ལས་གཞི་སྤེལ་ཡ་དེ་འདྲ་བྱས་བྱས་གང་ལྟར་ཡང་སྙིང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་འདིའི་གི་བཀའ་བཞིན་སྒྲུབ་པ་མཆོད་པའི་རབ་ཡིན་གསུངས་པ་ནང་བཞིན་འདིའི་འོག་ལ་བཀའ་ཤག་གི་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་མི་མང་ཚང་མས་ཀྱི་ཨ་ནི་ལས་གཞི་ཐོག་ལ་མཉམ་ཞུགས་བྱེད་དགོས་ཀྱི་ཡོད་ཟེར་ངས་གཏམ་བཤད་ནང་འབོད་སྐུལ་ཞུས་པ་ནང་བཞིན་འདི་མི་མང་ཚང་མས་མཉམ་ཞུགས་ཡོང་ཡ་གི་རེ་བ་དང་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད་ཞུ་ཡ་ནང་། ལགས། ད་ལྟ་གོང་བཙན་བྱོལ་བོད་མིའི་གི་ད་ལྟ་སྔོན་རྩིས་ཀྱི་ནང་ལོགས་ལ་ཡ་གོང་ད་སྔོན་རྩིས་མ་དངུལ་ད་ནང་བཞིན་ཟུར་བཀོལ་མ་དངུལ་གཏན་འཇགས་མ་དངུལ་ཟེར་བྱས་འདི་འདྲས་ད་དབྱེ་བ་རུ་ཕྱེ་གནང་ཡོད་དུས་ཙང་ནས་ད་ཅིག་མང་ཚོགས་ཀྱི་ཤེས་ཡ་གི་ཆེད་དུ་གོང་ད་འདི་སྔོན་རྩིས་མ་དངུལ་ཟེར་ན་ག་རེ་རེད། ཟུར་བཀོལ་མ་དངུལ་ཟེར་ན་ག་རེ་རེད། ཨ་ནི་གཏན་འཇགས་མ་དངུལ་ཟེར་ན་ག་རེ་རེད། ཨ་ནི་འདིའི་གནས་སྟངས་ག་རེ་ཡོད་རེད། གོང་ངོ་སྤྲོད་ཞིག་གནང་རོགས། ད་ང་ཚོ་གཞུང་གི་སྤྱི་བཏང་རྒྱལ་ཁབ་རང་བཙན་ནང་བཞིན་ང་ཚོ་ཡོང་ཡས་གལ་ཡོད་མ་རེད། རྒྱལ་ཁབ་རང་བཙན་ཅན་ཡིན་པ་ན་ལུང་པའི་ནང་ལ་གཏེར་ཁ་སྔོག་འདོན་བྱས་ནས་ལས་གཞི་སྤེལ་ཡས། ལུང་པའི་ནང་ཁྲལ་བསྡུས་ནས་ལས་གཞི་སྤེལ་ཡས། དེ་ག་ནས་ཛ་དྲག་གི་ཐོག་ནས་བྱེད་ཡས་མང་པོ་ཅིག་འདི་གས་ང་ཚོ་གནས་བབ་གནས་ས་དེ་ཕྱིའི་ལུང་པ་གནས་ཡོད་དུས་ཙམ་པ་ལ་ཡོད་མ་རེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་མི་ཐོག་རྒན་པ་བཀའ་ཤག་རིམ་བྱོན་ཚང་མས་ཀྱི་དཀའ་ལས་བརྒྱབ་པ་དེ་ད་ལྟའི་དུས་ལ་ཡག་པོ་ཆགས་དང་། ད་ལྟ་སྐུ་ངོ་སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་གི་ངོས་ནས་ཐབས་ཤེས་བྱས་ནས་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་རྐང་དྲི་བ་འདི་ལ་ ང་ཚོས་སྔོན་རྩིས་འཆར་འབུལ་བྱེད་པའི་སྐབས་སུ་རྒྱུན་གྲོན་དམིགས་བསལ་ཟུར་བཀོལ་གསུམ་དབྱེ་བ་ཕྱེ་དགོས་རེད། རྒྱུན་གྲོན་ལབ་ཡ་དེ་ད་ལས་བྱེད་རྣམ་པ་ཚོ་གི་ཕོགས་གཙོ་བོར་གྱུར་པའི་རྩིས་འགོ་ཨང་17་བྱས་འདི་གའི་ཚང་མ་ལ་རྒྱུན་དུ་རྟག་པར་འགྲོ་དགོས་ཡ་རྒྱུན་གྲོན་ལབ་ཡ་དེ་རྒྱུན་གྲོན་འགྲོ་སྟངས་གཅིག་ཡོད་རེད། རྒྱུན་གྲོན་འདི་ལ་ཡ་ད་རེས་སྔོན་རྩིས་བཀའ་འཁྲོལ་ཐོབ་ཚར་བའི་རྗེས་ལ་བར་བརྒལ་བཀའ་འཁྲོལ་ཞུ་ས་རྩ་བ་ནས་ཡོད་མ་རེད། ད་རྒྱུན་གྲོན་ནང་ལོགས་ལ་དཔེ་བཞག་ན་ཕོགས་ཡིན་ནའི་ཕོགས་དེ་གཏན་འབེབས་རེད་བ། ཕོགས་གཅིག་བྱས་དེ་མ་ཡིན་པའི་སྦྲག་གླ་སྣེ་ལེན་ཆུ་གློག་དེ་དང་ཕྱོགས་མཚུངས་པའི་ཆོས་ཕྱོགས་དེ་འདྲའི་གཏན་འབེབས་ཡོད། དེ་གའི་ཚང་མ་ནང་ལོགས་ལ་ཡང་དངུལ་སང་ཉིན་སྔོན་རྩིས་ཚང་མ་ཚོད་དཔག་རེད་བ། མ་འདང་བ་བྱུང་བ་ཡིན་ན་འདིའི་ཐོག་ལ་ཡ་ག་རེ་ཡོད་རེད་ཟེར་ན་ཕར་ཚུར་ཡང་ཕར་ཚུར་ཁ་བསྒྱུར་བྱས་ཡོད་རེད། གཅིག་གིས་གཅིག་ལ་ཁ་བསྒྱུར་བྱས་མ་གཏོགས་ཡོད་མ། འདི་རྒྱུན་གྲོན་འདི་རྟག་པར་རེ་བཞིན་འགྲོ་དགོས་ཡ། འདི་ལ་ཡ་ད་རེས་འཆར་འབུལ་ཞུས་ཏེ་བར་བརྒལ་བཀའ་འཁྲོལ་ཞུ་ས་མེད་བ། དེ་ནས་ཨ་ནི་དམིགས་བསལ་དང་དམིགས་བཀར་གཉིས་རྩ་བའི་གཅིག་པ་རེད། དམིགས་བཀར་ལབ་ན་དམིགས་བསལ་དམིགས་བཀར་གཉིས་ལས་འཆར་གྱི་ཡིན་པ་གང་ཞིག་ལ་འཕྲོད་བསྟེན་གྱི་ལས་འཆར། སྔོན་འགོག་གི་ལས་གཞི། ཤེས་ཡོན་གྱི་ལས་གཞི། མཐོ་རིམ་སློབ་ཡོན་གྱི་ལས་གཞི། ཆོས་དང་རིག་གཞུང་གི་ལས་གཞི། དེ་ག་ནང་བཞིན་གྱི་ནང་སྲིད་ནང་ལ་ཆ་བཞག་ན་ལས་གཞི་དཔེ་མང་པོ་ཡོད། སོ་ནམ་འདེབས་ལས་དང་འཛུགས་སྐྲུན་དང་དེ་འདྲས་ཀྱི་ལས་གཞི། དེ་ག་ནང་བཞིན་དཔལ་འབྱོར་ནང་ལ་ལས་གཞི་ཡོད་རེད། དེ་ག་ནང་བཞིན་ཕྱི་འབྲེལ་ལས་གཞི་འདི་གའི་ཚང་མ་འདི་ལ་ཡ་དམིགས་བཀར་དང་དམིགས་བསལ་གཉིས་དབྱེ་བ་ག་རེ་ཕྱེ་བ་ཟེར་ན། དམིགས་བཀར་ལབ་དུས་ཙམ་པ་ལ་ལས་ཁུངས་སོ་སོའི་གི་ཟུར་བཀོལ་མ་དངུལ་ནས་བཏང་གི་ཡོད་པ། རོགས་ཚོགས་ཀྱི་དངུལ་ཡོད་པ་གང་ཞིག་ལ་ཟུར་བཀོལ་གྱིས་བཏང་གི་ཡོད་ན་འདི་ལ་ཡ་དམིགས་བཀར། ལས་ཁུངས་སོ་སོའི་གི་བཏང་དགོས་ཡ་དེ་ལ་དམིགས་བཀར་བྱས། དམིགས་བསལ་ལབ་ཡ་དེ་ལས་འཆར་ཡིན་པ་གང་ཞིག་ལ་ཨ་ནི་ང་ཚོ་གལ་ཆེན་པོ་བྱས་སྤེལ་དགོས་ཡ་བྱས། ཨ་ནི་རོགས་ཚོགས་ཀྱི་དངུལ་མེད་པ་ལས་ཁུངས་བཏང་མ་ཐུབ་ན་གཞུང་གི་བང་མཛོད་ནས་དཔལ་འབྱོར་ལས་ཁུངས་ཀྱི་བང་མཛོད་ནས་བཏང་དགོས་ཡ་དེ་ལ་དམིགས་བསལ་ལབ་བྱས་དེ་དབྱེ་བ་གསུམ་དུ་ཕྱེ་དགོས་བྱས་ཙང་དམིགས་བསལ་དང་དམིགས་བཀར་དང་རྒྱུན་གྲོན་འདི་ད་ང་ཚོ་དངུལ་བཏང་ཡ་གི་འདི་རེད། དམིགས་བསལ་འདི་ཚོ་དབྱེ་བ་ཕྱེ་ནས་འགྲོ་ཡ་རེད། དེ་འདིའི་ཐོག་ནས་ང་ཚོ་ལས་ཀ་བྱས། ད་ད་གིན་ཨུ་རྒྱན་ལགས་གསུང་ཡ་དེ། འདི་ཟུར་བཀོལ་ནང་ལོགས་ལ་གཏན་འཇགས་མ་དངུལ་དང་དེ་ག་ནང་བཞིན་ཟུར་བཀོལ་མ་དངུལ་དང་ཟུར་བཀོལ་སྤྱི་བཏང་མ་དངུལ་དབྱེ་བ་གསུམ་ཕྱེ་ཡོད་རེད། གཏན་འཇགས་མ་དངུལ་ལབ་ཡ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ལ་གཞུང་གི་བང་མཛོད་ལ་མ་དངུལ་བསགས་བཞག་རྒྱུ་དེ་ལ་གཏན་འཇགས་མ་དངུལ་ལབ་ཡ་དེ་ད་འདི་ས་ཡ་284ལྷག་ཙམ་ཡོད་རེད། དེ་སྔ་བརྩིས་པའི་ས་ཡ་6ལྷག་ཙམ་འཕར་བསྡད་ཡོད་རེད། འདི་ག་རེ་ཟེར་ན་མ་དངུལ་ཐེབས་རྩ་ཞིག་ང་ཚོས་རྒྱ་གར་དངུལ་ཁང་ཆེན་པོ་ལ་བསགས། འདི་གི་སྐྱེད་ཀ་འདི་གི་མ་འོངས་པ་གཞུང་གི་རྒྱུན་གྲོན་འདང་ཡག་གི་རེ་བ་དང་ཡིད་ཆེས་བྱས་ནས་འགྲོ་བསྡད་ཀྱི་འདུག་འདི་གཏན་འཇགས་མ་དངུལ་འདི་བྱས། འདི་མ་དངུལ་གཏན་འཇགས་འདི་གཞུང་གི་བང་མཛོད་ལ་ཡོད་པ་འདི་ས་ཡ་284ལྷག་ཙམ་བྱས། དེ་མ་ཡིན་པ་ཡང་ལས་ཁུངས་སོ་སོ་ནང་སྲིད། ཆོས་རིག་ཤེས་རིག་འཕྲོད་བསྟེན། དཔལ་འབྱོར་ལས་ཁུངས་ལ་ཚན་པ་ཁ་ཤས་འདི་གའི་ཚང་མ་ལ་ཡང་གཏན་འཇགས་མ་དངུལ་གཅིག་ཡོད། འདི་གའི་འདི་ག་ཟེར་ན་གཏན་འཇགས་མ་དངུལ་བསྡོམས་པ་ཡིན་ན་ས་ཡ་500ལྷག་ཆགས། འདི་གཏན་འཇགས་མ་དངུལ་གྱི་སོ་གཅིག་བྱས། ད་དམིགས་བསལ་ནང་ལོགས་ནས་ན་སྔོན་རྩིས་མ་དངུལ་ལབ་ཡ་དེ་ག་རེ་ཟེར་ན་གཞུང་གི་བང་མཛོད་ནས་བཏང་དགོས། བང་མཛོད་ལ་དཔེ་ཆ་ཟླ་ཉིན་ང་ཚོ་ས་ཡ་980ལྷག་ཙམ་མ་གཏོགས་ཡོད་མ་རེད། ད་ལོ་འདི་འཕར་བྱས་བྱས་ས་ཡ་1290ལྷག་ཙམ་ས་ཡ་300བཅུ་མེད་བརྒྱད་ཙམ་འཕར་བྱས་བྱས་གང་ལྟར་འདི་གཞུང་གི་བང་མཛོད་ཀྱི་མ་དངུལ་དེ་རེད། དེ་དཔལ་འབྱོར་ལས་ཁུངས་བདག་དབང་བྱས། འདི་ལ་ལོ་གཅིག་ལ་བྱུང་དང་སོང་ཚང་མ་བཏང་བྱས་ལྷག་རྒྱུ་དེ་ང་ཚོས་བཀའ་འཁྲོལ་བྱས་བྱས་བྱུང་སོང་ལྷག་ཐེབས་དང་དེ་ག་ནང་བཞིན་དངུལ་འཐབ་རྩོད་བྱས་ནས་དམིགས་བསལ་ལབ་ཡ་དེ་གཞུང་གི་གཞུང་གྲོན་གྱི་འདི་ལ་གཟིགས་དགོས། ད་ལས་ཁུངས་སོ་སོའི་གི་ཟུར་བཀོལ་ནི་མ་ཡིན་པ་དམིགས་བསལ་ནས་བཏོན་དགོས་ཡ་འདི་གའི་ཚང་མ་ལ་ནི་ང་ཚོས་སྔོན་རྩིས་མ་དངུལ་ལབ་སྟེ་གཞུང་གྲོན་ཚང་མ་བཏང་དུས་དམིགས་བསལ་སྔོན་རྩིས་མ་དངུལ་ལབ་ཡ་གཙོ་བོ་འདི་འདི་རེད། འདི་ནང་ལ་གནས་སྟངས་གཅིག་རེད། ད་ཟུར་བཀོལ་ལབ་ཡ་འདི་ལ་ལས་ཁུངས་སོ་སོའི་གི་ཟུར་བཀོལ་མ་དངུལ། ཟུར་བཀོལ་ལ་ཡང་དབྱེ་བ་གཉིས་ཡོད་རེད། ཟུར་བཀོལ་ལས་འཆར་མ་དངུལ་དང་གཏན་འཇགས་མ་དངུལ་ཟེར་ལབ་ནས། ལས་འཆར་མ་དངུལ་ལབ་ཡ་འདི། གཏན་འཇགས་མ་དངུལ་ལབ་ཡ་འདི་ཟུར་བཀོལ་ད་ངས་གོང་དུ་ཞུས་ལྷན་ཁང་འདི་གའི་ཚང་མ་ལ་མ་དངུལ་གཏན་འཇགས་ཅིག་ཡོད་རེད། ཟུར་བཀོལ་བྱས། ཟུར་བཀོལ་ནང་ལོགས་ལ་ཟུར་བཀོལ་ལས་འཆར་དང་ཟུར་བཀོལ་སྤྱི་བཏང་མ་དངུལ་ལབ་སྣ་བ་གཉིས་བཅས་དེ་ག་ཟུར་བཀོལ་ལས་འཆར་འདི་རོགས་ཚོགས་གང་ཞིག་གིས་ལས་འཆར་འདིའི་ཆེད་དུ་དངུལ་རག་པ་ཞིག་ལ་འདི་ལ་ལས་འཆར་མ་དངུལ་ལབ་བྱས་ལས་འཆར་མ་དངུལ་གཅིག་བྱས། ཟུར་བཀོལ་སྤྱི་བཏང་མ་དངུལ་ཡིན་ན་རོགས་དངུལ་ཡོད་པ། ལས་ཁུངས་རང་གི་མ་དངུལ་ཡིན་པ་གང་ཞིག་ལ་སུའི་ལས་འཆར་ལ་འབྲེལ་བ་མེད་པ་ལས་ཁུངས་མ་དངུལ་ལ་ཟུར་བཀོལ་སྤྱི་བཏང་མ་དངུལ་འདི་མཚམས་མཚམས་དངུལ་མ་བཏང་ན་དེ་ནས་བཏང་ཡ་ཡོད་པ། ཇི་ལྟར་ལས་འཆར་མ་དངུལ་འདི་ལས་འཆར་གང་ཞིག་གི་ཆེད་དུ་བཏང་བཞག་པ་འདི་ག་ཚང་མ་ཁྱོན་ཡོང་ན་ཨ་ནི་ང་ཚོ་ག་ཚོད་དངུལ་རྩིས་གནས་བབ་དེ་ད་ལྟའི་ཆ་ལ་ཡག་ཐག་ཆོད་ཡོད་ཞུ་ཡིན་ན། ངས་བཀའ་འདྲི་ཞུ་ཡ་གཅིག་དེ་གོང་ད་ལྟ་གོང་གསུང་བཤད་ནང་ལས་ད་རང་དུ་བཀའ་ཤག་གིས་ད་གཙོ་བོ་ཅིག་གཞན་བརྟེན་གྱི་བསམ་བློ་མ་ཡིན་པའི་ཐོག་ནས་ད་ཅིག་རང་ཁ་རང་གསོ་ཐོག་ལ་འགྲོ་ཐུབ་ཡ་ཐོག་ལ་ཡ་ཨ་ནི་འབད་བརྩོན་གནང་གི་ཡོད་པ་ཅིག་ད་བཀའ་ཤག་གི་སྲིད་བྱུས་དུ་གཞི་རྩའི་སྲིད་བྱུས་དུ་ཟིན་པ་ཅིག་དང་། ཁོས་ནང་ཤ་ད་ད་ལྟ་སྔོན་རྩིས་ཀྱི་ནང་ལོགས་ལ་ཡ་ཚོད་དཔག་ཡོང་འཆར་འདི་ས་ཡ་2600ལྷག་ཙམ་ཞིག་འདུག་སོ། འདིའི་ནང་ནས་ད་ལྟ་ཁོང་གསུང་བཤད་ནང་ལ་ང་ཚོ་མི་མང་རང་གི་ཐོག་ནས་དང་བླངས་ཀྱི་ཐོག་ནས་ད་ང་རང་ཚོ་བོད་མི་ཚོས་ཀྱི་ཡ་དུས་བབ་དང་བླངས་དཔྱ་དངུལ་དེ་ཆགས་བསྡད་ཡོད། དང་བླངས་དཔྱ་དངུལ་དེའི་ནང་ལ་ཡ་སྒོར་མོ་ས་ཡ་180ལྷག་ཙམ་འདུག་ཆ་བཞག་ད་འདི་གཉིས་བར་ལ་འདི་ལྟ་དུས་ད་ང་ཚོ་ད་ཅི་གོང་དུ་ངོ་སྤྲོད་གནང་བཞིན་ད་ང་ཚོ་ལ་ཡ་མང་ཚོགས་ལ་ཡ་ད་ཅིག་ཚོང་འབྲེལ་རེད་ཅིག་ཁྲལ་དུས་བབ་དང་རང་དབང་ཅན་གྱི་རྒྱལ་ཁབ་ནང་བཞིན་ཡོད་མ་རེད། ད་ང་ཚོ་ལ་ད་རང་ཁ་རང་གསོའི་དམིགས་རྟེན་གཙོ་བོ་རོ་དེ་དང་བླངས་དཔྱ་དངུལ་དེ་ཆགས་ཀྱི་ཡོད་དུས་ད། དེ་གཉིས་བར་ལ་བར་ཁྱད་འདྲ་བོ་ཆེན་པོ་བརྗོད་དུས་ད་རང་ཁ་རང་གསོའི་ཐོག་ལ་ཡ་ཅིག་དགོངས་པ་བཞེས་ཡ་གི་རེད། དེ་གི་གནས་སྟངས་ག་འདྲ་ཆགས་ཡོད་རེད། དང་བླངས་དཔྱ་དངུལ་འབུལ་འབབ་དེ་བཅའ་ཁྲིམས་ནང་ནས་བསྐུར་བའི་བོད་ཀྱི་ཡུལ་མི་ཚང་མ་གི་ ཁྲིམས་ནས་བསྐུར་བའི་ལས་འགན་གལ་ཆེན་པོ་ཞིག་ཆགས་དུས་དང་བླངས་དཔྱ་དངུལ་ཚད་ལྡན་ཕུལ་ཡས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཟླ་ཉིན་དཔེ་ཆ་བཞག་ན་ཟླ་ཉིན་སྔོན་རྩིས་ནང་ལོགས་ང་ཚོས་ས་ཡ་160ལྷག་ཚོད་དཔག་བྱས་ཡོང་ཡས་དེ་ས་ཡ་200སླེབས་པ་རེད། དེ་ཙམ་པ་ལ་ས་ཡ་40ཐེ་བ་སླེབས་བསྡད་པ་རེད། ད་ལོ་ཡང་བསྐྱར་ང་ཚོ་ཚོད་དཔག་དེ་ཟླ་ཉིན་ལས་མང་ང་སྔོན་མའི་ཚོད་དཔག་ལས་མང་ས་ཡ་180བྱས་འདི་གི་ཚོད་དཔག་འདི་གི་ད་ད་རེས་སྔོན་རྩིས་འགྲོ་སོང་འདི་གི་བལྟས་པ་ན་བརྒྱ་ཆ་5-6མ་གཏོགས་ཕན་གྱི་ཡོད་མ་རེད། དང་བླངས་དཔྱ་དངུལ་གྱི་དང་བླངས་དཔྱ་དངུལ་ནང་ལོགས་ལ་དང་བླངས་དཔྱ་དངུལ་དང་ཕོགས་ཐོབ་བརྒྱ་ཆ་དང་དེ་ག་ནང་བཞིན་གྱི་གཙང་ཁེ་བརྒྱ་ཆ་ཨ་ནི་བློས་བྱས་ཞལ་འདེབས་ཚང་མ་ཚུད་བསྡད་ཀྱི་ཡོད་རེད། འདི་བྱས་ཙང་ད་གལ་སྲིད་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་མི་བརྒྱ་ཆ་100ཚང་མས་ཀྱི་དང་བླངས་དཔྱ་དངུལ་ལག་དེབ་ཡོད་མཁན་ཚང་མས་ཀྱི་དངུལ་དེ་ཕུལ་ཐུབ་པ་ཡིན་ན་ད་ངའི་འབབ་དེ་ག་རུ་འཕར་འགྲོ་གི་རེད། འཕར་བ་ཡིན་ན་ང་ཚོའི་གི་ད་ས་ཡ་180དེ་ཧ་ལམ་གཞུག་མ་བརྒྱ་ཆ་5-6དེ་བརྒྱ་ཆ་10-11ཆགས་ཡས་ཀྱི་རེ་བ་ཡོད་རེད། འདི་གཅིག་འདིའི་ཐོག་ལ་དེ་སྔ་ནས་ངས་ཤུགས་བརྒྱབ་བསྡད་ཡོད། ད་དུང་སྐུ་ཚབ་དོན་གཅོད་རྣམ་པ། བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་མང་ཙམ་མ་ཚད་རྒྱ་ཆེའི་མང་ཚོགས་ཚང་མ་གིས་ད་རེས་གོ་སྐབས་དམ་འཛིན་བྱས་ནས་འདི་ག་ལ་ཕུལ་ཡས་དེ་ཁྲིམས་ནས་བསྐུར་བའི་ལས་འགན་ཡིན་པ་སོང་ཙང་དེ་དང་བླངས་དཔྱ་དངུལ་དངུལ་ཕུལ་ཡས་དེ་གལ་ཆེན་པོ་རེད། འདི་ཐོག་ནས་དེ་གཅིག་རེད། ད་དང་བླངས་དཔྱ་དངུལ་གྱི་འབུལ་འབབ་དང་མཉམ་དུ་ལས་ཁུངས་སོ་སོའི་གི་གཏན་འཇགས་མ་དངུལ་དང་ཟུར་བཀོལ་མ་དངུལ། ཟུར་བཀོལ་ལས་འཆར་མ་དངུལ། ཟུར་བཀོལ་སྤྱི་བཏང་མ་དངུལ་ཚང་མ་ནི་སྐྱེད་ཀ་གཅིག་ཡོད་རེད། དེ་ག་ལ་གང་འཚམ་ཟག་བསྡད་ཀྱི་ཡོད་རེད། འདིའི་སྒང་ལ་བཀའ་ཤག་གི་ཐབས་ཤེས་དེ་ས་ཡ་500ལྷག་བྱེད་མཁན་དེ་ཞུས་བྱས་ཏེ་ང་ཚོ་ཚང་མ་བལྟས་བྱས་ང་དང་བྱུང་སོང་། སྔོན་རྩིས་མ་དངུལ་དེ་བྱུང་སོང་ཁ་འཐབ་བཏོན་ཡོད་དེ་ད་རེས་གཅོག་ཆ་ཁྲི་གཅིག་ཆགས་པ་སོང་ཙང་ད་བྱུང་མང་ང་སོང་ཉུང་ང་ཆགས་བསྡད་ཡོད་རེད། དེ་འདི་དང་འདི་ཐོག་ནས་ད་ལྟའི་ཆ་ལ་ད་གཞན་བརྟེན་གྱི་བསམ་བློ་མ་གཏོང་ལབ་ཡ་དེ་སྔོན་རྩིས་གསུང་བཤད་ནང་ལ་ཡོད། དཔེར་ན་ཆ་བཞག་པ་ན་བཙན་བྱོལ་བོད་མིའི་གི་གནས་བབ་དེ་སྔ་དང་བསྡུར་བ་ན་ཏན་ཏན་ཡག་རུ་ཕྱིན་ཡོད་རེད། འཕྲོད་བསྟེན། ཤེས་ཡོན། སྤྱི་ཚོགས་ཚང་མ་ཡིན་པ་ནས་ད་དུང་ལྟ་དགོས་ཡ་མང་པོ་ཡོད་དུས་ཙམ་པ་ལ་ཨ་ནི་ཕྲུ་གུ་ངུ་ས་ཕ་མ་སྲུང་བ་ནང་བཞིན་ང་ཚོ་སྒྲིག་འཛུགས་ངོས་ནས་གང་ཐུབ་ཐུབ་གཟིགས་དགོས་ཡ་དེ་ལས་འགན་རེད། ད་ཡིན་པ་ནས་བོད་པའི་གི་གནས་བབ་དེ་དེ་སྔ་དང་བསྡུར་ན་ཡར་རྒྱས་ཕྱིན་ཡོད་དུས་ཨ་ནི་གཞན་བརྟེན་གྱི་བསམ་བློ་དོར་ནས་ད་སོ་སོ་རྐང་པ་ལངས་ཡ་གལ་ཆེན་པོ་དུས་ཚོད་སླེབས་བསྡད་ཤག་དེ་ཙམ་པ་ལ་ང་ཚོས་ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བརྒྱུད་ནས་བུ་ལོན་དང་འཚོ་རྟེན་རོགས་སྐྱོར་གཉིས་ཁ་ཁ་དབྱེ་བ་ཕྱེ་བའི་ཐོག་ནས་མང་ཚོགས་ཀྱི་དཔལ་འབྱོར་གནས་བབ་ཡག་པོ་ཆགས་པ་ཡིན་ན་གཞན་བརྟེན་བསམ་བློ་བརླག་ཡས་ཀྱི་རེ་བ་དེ་འདུག་བརྒྱབ་བསྡད་དགོས། དེ་གཅིག་རེད། དེ་ནང་བཞིན་ནང་སྲིད་ཀྱི་སོ་ནམ་གྱི་ལས་གཞི་བརྒྱུད་ནས་ཤེས་རིག་གི་ཤེས་ཡོན་སྤྲད་པའི་ཐོག་ནས་འཕྲོད་བསྟེན་སྤྲད་པ་དེ་ང་ཚོ་ག་ཚོད་གཞན་བརྟེན་བསམ་བློ་དོར་ཡས་དེ་གཞུང་རྐྱང་པ་མ་རེད་ཤག་དེ་མི་མང་གི་ཀུན་སློང་དང་བསམ་བློ་འགྱུར་བ་མ་ཕྱིན་ན་ཡོང་ཡས་གལ་མི་འདུག་དེ་ཙམ་པ་ལ་མང་ཚོགས་ཚང་མས་ཀྱི་ད་མི་རྒྱུ་ཟ་བ་ལ་ལྕགས་ཀྱི་འགྲམ་པ་དགོས་གསུངས་པ་ནང་བཞིན་གཞུང་གི་དངུལ་དེ་ཁོ་གཅིག་ན་རྩ་ཆེན་པོ་བརྩིས་བྱས་ཨ་ནི་སོ་སོ་གི་དགོས་མཁོ་མེད་ན་མཐུན་རྐྱེན་མ་ཞུས་ན་ཡག་པོ་འདི་འདྲའི་བསམ་བློ་བཏང་ཡ་དེ་གལ་ཆེན་པོ་གཅིག་རེད་ཤག་གཉིས་པའི་ཐོག་ནས་ངེད་ཀྱི་གཏམ་བཤད་ནང་ཡོད་པ་ནང་བཞིན་ཨ་ནི་ང་ཚོ་ད་ལྟའི་དུས་ལ་ང་ཚོ་བཙན་བྱོལ་བའི་གནས་བབ་རེད། གནས་བབ་ཡིན་དུས་ཙམ་པ་ལ་ཁོ་དཔག་ཚོད་ཀྱིས་གཞུང་གི་སྔོན་རྩིས་མ་ཐོག་ནས་བཀའ་འཁྲོལ་གནང་ཚར་རེད་དེ་འགྲོ་སོང་བཏང་མ་དགོས་ན་བསྲི་ཚགས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ཤག་དང་དེ་གའི་ཚང་མ་དང་ད་ལྟ་བར་དུ་འདས་པའི་ད་ངའི་དེ་རིང་སྔོན་རྩིས་གཏམ་བཤད་བཞི་པ་དེ་རེད། དེ་རིང་ག་བལྟས་པ་ན་ང་ཚོ་འགྲོ་སོང་སྔོན་རྩིས་མ་དངུལ་ཆ་བཞག་ན་ག་དུས་ནས་བྱུང་དང་སོང་གཉིས་བཀའ་འཁྲོལ་ཞུས་པའི་ཐོག་ནས་ཨ་ནི་བྱུང་ཧ་ལམ་འདྲ་བོ་འདྲ་བོ་རག་ཡ་སོང་དེ་ག་རོ་མ་ཉུང་ང་འགྲོ་གི་ཡོད་པ་སོང་ཙང་སྐབས་སྐབས་ལ་ལས་བྱ་བྱེད་ཐུབ་མ་ཐུབ་སྐབས་སྐབས་ལ་བསྲི་ཚགས་བྱེད་པའི་རྐྱེན་བྱས་ནས་གང་ལྟར་ང་ཚོ་བྱུང་སོང་ཁ་འཐབ་བྱས་ནས་ལྷག་དེ་ཆགས་ཀྱི་འདུག་ཟེར་ན་ད་དུང་གི་མི་མང་ངོས་ནས་དགོངས་པ་བཞེས་པའི་ཐོག་ནས་གཞན་བརྟེན་གྱི་བསམ་བློ་དོར་ཡས་དེ་དཔེ་ད་གཞན་བརྟེན་བསམ་བློ་དོར་ལབ་ཡས་དེ་མི་ཚང་མས་སོ་སོ་བསམ་བློ་ཀུན་སློང་རག་ལས་བྱས་ཆོག་ཤེས་ནོར་ཀུན་གྱི་མཆོག་ཡིན་པ་ནང་བཞིན་ཚང་མས་ཆོག་ཤེས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་མིའི་གི་ད་ཅིག་དཔལ་འབྱོར་གྱི་གནས་སྟངས་ཡག་ཐག་ཆོད་ཡོད་པ་ཅིག་དང་དེ་སོང་ཙང་ད་ལྟ་ཚོད་དཔག་ཚོགས་ཆུང་གི་སྙན་ཐོའི་ནང་ལ་ཡ་བཙན་བྱོལ་བོད་མིའི་གི་ད་ཅིག་དཔལ་འབྱོར་གྱི་གནས་བབ་དེ་བསྐྱར་ཞིབ་གནང་དགོས་ཡ་ཅིག་མཐོང་གི་འདུག་ཟེར་བྱས་སྙན་ཐོའི་ནང་འདི་འདྲས་བཀོད་ཤག་འདིའི་ཐོག་ལ་ཡ་དཔལ་འབྱོར་བཀའ་བློན་གྱི་ཐོག་ནས་དགོངས་ཚུལ་ག་རེ་ཡོད་ནོ། ཁ་སང་ཁོང་ཚོ་ཕ་གིར་ང་བཀའ་འགུག་གནང་བར་བཅར་དུས་ཁྱེད་རང་གི་དཔལ་འབྱོར་བསྐྱར་ཞིབ་གནས་བབ་དགོས་རེད་དགོས་མ་རེད། བསམ་ཚུལ་ག་རེ་ཡོད། ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ། ད་ང་ཚོ་རང་དབང་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཡིན་ན། ཨ་ནི་རྒྱལ་ཁབ་ཀྱི་མི་འབོར་ཞིབ་བཤེར་གཅིག་བྱེད་ཀྱི་རེད། དེ་ག་ནང་བཞིན་དཔལ་འབྱོར་གྱི་ཞིབ་བཤེར་གཅིག་བྱེད་ཀྱི་རེད། དེ་ཐོ་བསྡུ་དགོས་རེད། བྱས་ཙང་ང་ཚོ་ད་ནང་སྲིད་ལས་ཁུངས་བརྒྱུད་ནས་ལས་ཞུགས་ཀྱི་གྲངས་ཐོ་མཉམ་དུ་མི་འབོར་ཞིབ་བཤེར་བྱེད་དུས་ཙམ་པ་ལ་འདི་མི་མང་ཁྱོན་ཡོངས་ཀྱི་བཙན་བྱོལ་བོད་མི་ཁྱོན་ཡོངས་ཀྱི་དཔལ་འབྱོར་བསྐྱར་ཞིབ་གནས་བབ་བྱས་ཏེ་བཀའ་ཤག་གིས་ཁག་པོ་རེད་བསམ་གྱི་འདུག་ང་ཡིན་ན་འདི་བསྐྱར་ཞིབ་བྱས་པ་ལ་བོད་མི་ཡོད་ནོ་ཅོག་གི་ཁྱིམ་ཚང་གཅིག་ལ་མི་ཚང་ལྔ་ཡོད་དྲུག་ཡོད། སློབ་སྦྱོང་ཡོད་མཁན་ག་ཚོད་ཡོད། ཕོ་ཡོད་མོ་ཡོད། ལས་ཀ་བྱེད་མཁན་ག་ཚོད་ཡོད། དངུལ་ག་ཚོད་ལྷག་ཡོད། འདིའི་བར་དུ་ག་ཚོད་བྱུང་སོང་ག་འདི་ཚང་མ་གསུང་ཡ་དཔེ་ཁག་པོ་རེད་བ། ལྷག་པར་དུ་ད་ང་ཚོ་རྒྱ་བལ་འབྲུག་གསུམ་ཕྱི་ལོགས་དེ་བས་ཀྱང་ཁག་པོ་ཡིན་ཙམ་པ་ལ་སྤྱི་ཡོངས་ཀྱི་དཔལ་འབྱོར་བསྐྱར་ཞིབ་གནས་བབ་འདི་ངས་ཡོང་གི་མ་རེད། ཡོང་ནས་ཕན་ཐོགས་གང་ཡོད་བསམ་གྱི་མི་འདུག་འདི་ངས་གསལ་པོ་ཅིག་ཞུས་བཞག་ཡོད། ད་ཡིན་པ་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དང་ང་རང་ཚོ་འདི་བ་སྤྱི་ཚོགས་སྡེ་ཚན་འདི་གའི་ཚང་མ་རུག་རུག་བཟོས་ལབ་ན་ཁོ་བཟོ་མ་ཐུབ་པ་ཟེར་གལ་ཡོད་མ་རེད། ད་ལྟ་བཀའ་ཤག་འཁྱུ་ལ་ཉེ་བ་སོང་ཙང་འདི་ངས་དགོས་གལ་ཟེར་གལ་མཐོང་གི་མི་འདུག་དེ་སྔ་ཡིན་པ་ཡིན་ནས། སྐབས་གཅིག་ལ་བཀའ་ཤག་གོང་མ་ང་སྤྱི་འཐུས་ཡིན་པའི་སྐབས་སུ་དཔལ་འབྱོར་བསྐྱར་ཞིབ་སྙན་ཐོ་ཞིག་བཏོན་སོང་། སྐབས་དེ་དུས་བཀའ་ཤག་གི་དགོངས་པ་དེ་བསྐྱར་ཞིབ་སྙན་ཐོ་བཏོན་བྱས་མི་མང་གི་དཔལ་འབྱོར་གྱི་གནས་བབ་ཡར་རྒྱས་བཏང་ཡ་ཡིན་ས་དེ་ནས་སྐབས་དེ་དུས་འདི་ལ་ཡ་ཨ་ནི་ཁོ་སྤྱི་འཐུས་ནང་བགྲོ་གླེང་ཞུ་བྱུང་། མཐའ་མའི་དོན་ལ་འདི་བྱས་ནས་སྙན་ཐོ་བཏོན་མ་སོང་བ་བྱས་ཙང་ད་ལྟ་ཆ་ལ་ངའི་བསམ་པ་ལ་དཔལ་འབྱོར་བསྐྱར་ཞིབ་སྙན་ཐོ་འདི་ང་ཚོས་སྤྱི་ཡོངས་ཀྱི་འདི་ཡོང་ཡ་ཡོད་མ་རེད། འདི་ཚོ་རྐྱང་པ་གི་ནི་ད་གང་ལྟར་བོད་མིའི་སྒྲིག་འཛུགས་དང་མ་ལག་བཅས་པའི་གི་ལས་ཁུངས་ཚང་མའི་བྱུང་སོང་ཚང་མ་གྲོས་ཚོགས་ས་གནས་འཐུས་ཚོགས་སོ་སོའི་གི་འགན་འཛིན་ལས་ཚོགས་མི་ནས་བཀའ་འཁྲོལ་ཞུས་ནས་འགྲོ་གི་ཡོད་རེད། རྩིས་ཞིབ་ཀྱི་རྩིས་ཞིབ་གནང་གི་ཡོད་དུས་ཙམ་པ་ལ་བསྡོམས་ན་བསྡོམས་ཆུང་ཆུང་འདྲ་བོ་དེ་ད་ཡོད་རེད། ད་འདི་བསྡོམས་པ་ཙམ་གྱིས་ཞུ་ཕན་གྱི་རེད་པས་ཟེར་ན་ཕན་དང་མ་ཕན་དགེ་དང་སྐྱོན་གཉིས་ཆ་ཡོད་སྲིད་ཀྱི་རེད་བསམ་གྱི་ལགས། དེ་ནས་གོང་ད་ལྟ་ཚོད་དཔག་ཚོགས་ཆུང་གི་ད་ལྟ་སྙན་ཐོའི་ནང་ལ་ཡ་ཁོ་རང་ཚོ་གི་ད་ཅིག་ཚོགས་ཆུང་གི་མཐོང་ཚུལ་འདིའི་ནང་ལ་ཡ་ད་ལྟ་5་དང་50་དང་འབྲེལ་བའི་གི་ད་ཅིག་ལས་འཆར་ཐོག་ལ་ཡ་ལྷན་ཁང་སོ་སོ་སོའི་ནང་ལ་ཡ་ཨ་ནི་དཔུང་དངུལ་འདུག་བཞག་གནང་ཤག་ད་ཡིན་ནའི་ལས་འཆར་འདི་དེ་སྔ་ཡིན་པ་ཡིན་ནའི་ད་ཅིག་གི་ཁ་སང་ན་གཞོན་རེད། འཕྲོད་བསྟེན་རེད། ཆབ་སྲིད་རེད། འདི་འདྲས་ཀྱི་ད་ཅིག་5་དང་50་ཚོགས་འདུ་ཚོགས་ཚར་ཤག་དེ་འདྲས་སོང་ཙང་ད་ལྟའི་5་དང་50་ཚོགས་འདུ་འདི་གི་འདི་སྤྱི་ཚོགས་ཀྱི་ཅིག་དགོས་ངེས་དངོས་གནས་རུ་ཅིག་ཆགས་ཀྱི་ཡོད་ན་མིན་ན་འདི་ཞུ་ཚུལ་ཁག་པོ་རུ་ཅིག་འདུག་ཟེར་བྱས་ཙང་འདི་འདྲས་འཁོད་ཤག་དེ་སོང་ཙང་འདིའི་ཐོག་ལ། སྤྱིར་བཏང་ད་ལས་འཆར་རིགས་ཚང་མ་བཀའ་འཁྲོལ་ཞུ་བའི་སྐབས་སུ། འཆར་འགོད་ལྷན་ཚོགས་ལབ་ཡ་ཅིག་རེད། འཆར་འགོད་ལྷན་ཚོགས་ཀྱི་ཚོགས་གཙོ་དེ་སྐུ་ངོ་སྲིད་སྐྱོང་བྱས། ཚོགས་གཞོན་པ་དེ་ངས་འགན་འཁྱེར་དགོས་རེད། བཀའ་ཤག་ཚང་མ་འདིའི་གྲུབ་ཆ་རེད། འདི་ནང་ལོགས་ལ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་འགན་འཛིན་དེ་དེ་གི་ཚོགས་དྲུང་རེད། འཆར་འགོད་ལྷན་ཚོགས་ཀྱི་སྤྱི་ཁྱབ་འཆར་འགོད་པ་ཚོགས་མི་ཆགས་ཀྱི་འདུག་གྲུབ་ཆ་ཅིག་ཡོད་རེད། འཆར་ཇུས་ཚོགས་ཆུང་གི་ཡོད་རེད། དེ་ག་ཚང་མ་འཆར་གཞི་ཚང་མ་འཆར་འགོད་ཚོགས་ཆུང་དང་འཆར་གཞི་ཚོགས་ཆུང་ནས་མ་འགྲོ་བ་ལ་ཡོང་ཡ་ཡོད་མ་རེད། 5་དང་50་གི་ད་ཤེས་རིག་དང་འཕྲོད་བསྟེན་འདས་པའི་དུས་ལ་ཚུད་ཡོད་མ་རེད་ཞུ་ཡ་འདི་ཁོང་རང་ཚོ་གལ་སྲིད་གསུངས་ཡོད་ན་དེ་གསལ་ནོར་ཐེབས་རེད་བསམ་གྱི་འདུག་འདས་པའི་དུས་ལ་5་དང་50་གཞོན་སྐྱེས་ཚོགས་ཐེངས་དང་པོ་ཚོགས་འདུ་གཉིས་པ་ཚུགས་པ་རེད། འདི་ཚུགས་པ་ནང་བཞིན་སྐབས་དེའི་ཚེ་དེའི་དུས་མ་འོངས་བོད་ཀྱི་སོན་རྩ་འདི་བོད་མི་གཞོན་སྐྱེས་འདི་གི་དེ་རེད། གཞོན་སྐྱེས་འདི་ཚུར་ཐག་ཉེ་པོ་བཟོ་ཡས། བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་ཡས། ཆབ་སྲིད་ངོ་སྤྲོད་བྱེད་ཡས། དཔལ་འབྱོར་གནས་བབ་ངོ་སྤྲོད་བྱེད་ཡས། དང་བླངས་དཔྱ་དངུལ་སྐོར་ལ་བཤད་ཡས། ནང་སྲིད་དང་ཚང་མས་ཀྱི་ཕར་ཚུར་ངོ་ཤེས་པའི་ཐོག་ནས་བོད་མི་རུག་རུག་བཟོ་ཡས་གལ་ཆེན་པོ་ཡིན་པ་སོང་ཙང་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཚང་མ་བོད་མི་100་ལྷག་སྐོང་བྱས་འདི་གྲོས་བསྡུར་བྱེད་པའི་ཙམ་པ་ལ་གཞོན་སྐྱེས་ཚང་མས་འདི་དཔེ་གལ་ཆེན་པོ་འདུག་ཡག་པོ་འདུག་དགོས་ཀྱི་འདུག་གསུངས་པ་ནང་བཞིན་གྱི་5་དང་50་གཞོན་སྐྱེས་གསུམ་པ་འདི་ཚོགས་ཡས་འདུག་དེ་ག་ནས་ད་ལྟ་འཆམ་པོ་ཞུས་བསྡད་ཡོད་རེད། དེ་ག་ནང་བཞིན་5་དང་50་གི་སྤྱི་ཚོགས་སྲ་བརྟན་ཚོགས་འདུ་འདི་2018་ཀྱི་ཕྱི་ཟླ་9་པའི་ནང་ལ་དཔལ་འབྱོར་ལས་ཁུངས་རྐང་འགན་འཁྱེར་ནས་ཚུགས་པ་རེད། སྐབས་དེ་དུས་བརྗོད་གཞི་བཞི་ཡོད་རེད། དང་པོ་དེ་ཆོས་དང་རིག་གཞུང་རེད། ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སླར་གསོ། གཉིས་པ་དེ་ཤེས་ཡོན་གོང་འཕེལ་སྐོར་ལ་རེད། གསུམ་པ་དེ་སྤྱི་ཚོགས་ཀྱི་འཕྲོད་བསྟེན་སྐོར་ལ་རེད། བཞི་པ་དེ་སྤྱི་ཚོགས་ཀྱི་ད་འཚོ་རྟེན་ཡར་རྒྱས་བཏང་ཡས་སྐོར་ལ་རེད། འདི་ཚང་མ་ཚུགས་དུས་ཙམ་པ་ལ་སྐབས་དེའི་ཚེ་དེའི་དུས་ཤེས་ཡོན་སྡེ་ཚན་མང་པོ་ཅིག་གིས་དེ་རིང་དཔེ་མི་སྲིད་ཡག་པོ་བྱུང་སོང་། ཡིན་ནའི་དེ་རིང་བརྗོད་གཞི་ཆེན་པོ་བཞི་ཡོད་པ་སོང་ཙང་ད་ང་ཚོ་ཁ་སང་ཅིག་ཚུགས་ན་ཡག་པོ་འདུག་ལབ་བྱས། བྱས་ཙང་ཤེས་ཡོན་སྡེ་ཚན་གྱི་ཚོགས་འདུ་འདི་ཚུགས་ཡས་ཀྱི་སྐབས་དེ་དུས་དགོངས་པ་འཁོར་བ་ནང་བཞིན་གྱི་ཨ་ནི་ཤེས་རིག་ལས་ཁུངས་ཀྱིས་རྒྱབ་གཉེར་བྱས་བྱས་ང་ཚོས་དཔུང་དངུལ་ཞིག་བཞག་ཡོད་རེད། བྱས་ཙང་འདི་ཙམ་པ་ལ་ཤེས་ཡོན་ཚུགས་ཡས་འདི་ད་ད་རེས་ང་ཚོ་ཚང་མ་རྒྱབ་ལ་བསྡད། ཁོང་རང་ཚོ་ཤེས་ཡོན་སྡེ་ཚན་ཚང་མ་ཚུགས་བྱས་ཨ་ནི་ཤེས་ཡོན་སྡེ་ཚན་གྱི་5་དང་50་ཚུགས་པའི་སྐབས་སུ་ད་ང་ཚོ་ཤེས་ཡོན་ཐོག་ཆ་བཞག་པ་ན་སྔོན་མ་གི་མཐུན་རྐྱེན་མང་པོ་ཡོད་རེད་བ། དེ་རིང་ཁ་སང་མཐུན་རྐྱེན་ཡོད། སློབ་ཕྲུག་གྲངས་འབོར་ཉུང་དུས་འདི་ལ་བོད་ག་འདྲས་བྱེད་དགོས་ཀྱི་འདུག་སྤུས་ཀ་ག་འདྲས་དགོངས་པ་བཞེས་དགོས་ཀྱི་འདུག་དགེ་རྒན་འདི་འདྲའི་སྒང་ལ་5་དང་50་སྔོན་མ་འདི་ཚོགས་འདུ་ཆེན་པོ་གཅིག་ནང་ལ་བརྗོད་གཞི་ཆེན་པོ་བཞི་ཡོད་དུས་ད་རེས་ཤེས་རིག་རྐྱང་པ་གི་ཚོགས་འདུ་ཚུགས་ན་ཡག་པོ་ཡོང་ཡས། དེ་ག་ནང་བཞིན་འཕྲོད་བསྟེན་སྐོར་འདྲ་བོ་ཆ་བཞག་པ་ན་ཨ་ནི་སྐབས་དེའི་ཚེ་དེ་དུས་ད་ཕྱི་ལུགས་སྨན་པ། ང་ཚོ་རང་ལུགས་བོད་སྨན་གྱི་གསོ་བ་རིག་པའི་གི་སྨན་པ་ཆེ་གྲས་དྲག་གྲས་གཉིས་ཀྱིས་ད་འདི་དཔེ་མི་སྲིད་ཡག་པོ་བྱུང་སོང་། འདི་ནས་ཚུགས་དགོས་གསུངས་པ་ནང་བཞིན་གྱི་ང་ཚོ་འཕྲོད་བསྟེན་གྱི་འཕྲོད་བསྟེན་རྐྱང་པ་གི་འཕྲོད་བསྟེན་ལས་ཁུངས་ཙམ་མ་ཡིན་པའི་ང་ཚོ་འདི་བདེ་ལེགས་སྨན་ཁང་དེ་ག་ནང་བཞིན་སྨན་རྩིས་ཁང་དེ་དང་ཕྱོགས་མཚུངས་པའི་ཚང་མ་རུག་རུག་བྱས་བྱས་ག་འདྲ་བྱེད་དགོས་ཀྱི་འདུག་འོ་འདི་འདྲའི་ཐོག་ནས་5་དང་50་ཚུགས་ཡས་འདི་བཀའ་ཤག་གལ་ཆེན་པོ་བརྩིས་བྱས་འགྲོ་བསྡད་ཀྱི་ཡོད། དེ་སྔ་ཚུགས་སྐྱོར་འདི་འཕྲོད་བསྟེན་ཟུར་དུ་ཚུགས་ཡོད་མ་རེད། ཤེས་རིག་ཟུར་དུ་ཚུགས་ཡོད་མ་རེད། དེ་ད་རེས་ཚུགས་སྟངས་འདི་དགོས་ཡས་འདི་འདི་རེད་ཞུ་ཡས། དེ་ག་ནང་བཞིན་5་དང་50་གཞན་པ་གཅིག་འདི་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ད་མི་འབོར་འདི་ག་ལ་གང་འཚམ་གཅིག་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ལྷག་བསྡད་ཡོད་རེད། དེ་དང་དེའི་མི་འབོར་དེ་ཆེན་པོ་རེད། མི་འབོར་ཆེན་པོ་ཡོད་དུས་ཙམ་པ་འདིའི་མི་འབོར་འདི་ང་ཚོ་ཕར་དཔལ་འབྱོར་ཐོག་ནས་ཞེ་པོ་སྙོབ་ཐུབ་ཡ་གང་ཡང་ཡོད་མ་རེད། འདི་ག་འདི་ལ་སྡིངས་ཆ་བསྐྲུན་བྱས་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་ཡོད་པ་ནང་བཞིན་བོད་ཀྱི་ཡུལ་མི་དེ་ཚང་མ་རུག་རུག་བཟོ་ཡ་ལ་བོད་རིགས་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་མི་མང་ང་ཚོས་དང་བླངས་དཔྱ་དངུལ་གྱི་དངུལ་མང་ཉུང་སྤྲད་མཁན་གྱི་དངུལ་འབོར་ལ་བལྟས་ནས་ས་གནས་ཆེད་དེ་དངུལ་འབོར་ལ་བལྟས་ནས་གཞི་བཞག་པའི་ཐོག་ནས་ཚོགས་མི་གསུམ་ཡོང་ཡས་གཉིས་ཡོང་ཡས་གཅིག་ཡོང་ཡས་དབྱེ་བ་ཕྱེ་འདིའི་གི་ཚོགས་འདུ་ཚུགས་པ་ན་མ་འོངས་པ་ཁོང་ཚོ་ག་རེ་ཟེར་ན་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་ཚོགས་པ་བོད་རིགས་མི་མང་དེ་འདི་ལུང་པ་སོ་སོའི་ནང་ལ་དེབ་སྐྱེལ་ཚད་ལྡན་ག་འདྲས་བྱེད་དགོས་འདུག་ཚོགས་པ་ཚགས་ཚུད་པོ་ག་འདྲས་བཟོ་དགོས་འདུག་དངུལ་གྱི་འགྲོ་སྟངས་ག་འདྲས་བྱེད་དགོས་འདུག་དེ་ག་ནང་བཞིན་གྱི་འདི་གའི་འདི་གི་གཟའ་མཇུག་སློབ་གྲྭ་ སྐད་ཆོས་དང་རིག་གཞུང་ཐོག་ལ་ག་རེ་བྱེད་དགོས་འདུག་དེ་འདྲའི་བྱས་བྱས་ཁོ་རང་ཚོ་སྤྱི་ཡོངས་ཀྱི་ང་ཚོ་ཕར་ཚུར་ཨ་ནི་ཁོ་རང་ཚོ་ངོས་ནས་ཨ་ནི་སྤུན་སྲིང་གཞིས་ཆགས་ཁག་ལ་ག་རེ་བྱེད་དགོས་འདུག་དང་བླངས་དཔྱ་དངུལ་ག་འདྲ་ཤུགས་རྒྱག་དགོས་འདུག་གདུང་སེམས་མཉམ་སྐྱེད་ག་འདྲ་དེ་འདྲས་ཀྱི་ཆ་ནས་150་དེ་ཚང་མ་ཡང་ཁོ་རང་ཚོ་དགོངས་ཚུལ་དང་གསུང་ཆོག་གི་རེད་བ། ནས་བཀའ་ཤག་གི་འཆར་འབུལ་བྱེད་སྟངས་དེ་འདུག་ཟེར་ཞུ་ཡས་ནོ། ལགས་སོ། ཨ་ནི་དགོངས་ད་ལྟ་སྔོན་རྩིས་ཀྱི་ནང་ལོགས་ལ་ཡ་ད་ང་ཚོ་2020་ལོ་ལ་ཡ་ད་ཅིག་འོས་བསྡུ་ཆེན་མོ་འདུག་སླེབས་ཀྱི་ཡོད་རེད། དེ་སོང་ཙང་ད་ལྟ་སྔོན་རྩིས་དེའི་ནང་ལོགས་ལ་འོས་བསྡུ་ལས་ཁང་དང་འབྲེལ་བའི་གི་ཐོག་ལ་ཡ་ད་ཅིག་དཔལ་འབྱོར་ལས་ཁུངས་ཀྱི་སྒོར་མོ་ས་ཡ་167་དེ་འདྲ་ཅིག་ག་རེ་གཅོག་ཆ་ཞིག་གནང་ཤག་དེ་སོང་ཙང་འདི་གཅོག་ཆ་གནང་དགོས་ཡ་ག་རེ་རེད། ད་ཡང་འོས་བསྡུའི་ལས་རིམ་འདི་སླེབས་ཀྱི་ཡོད་དུས་འདིའི་ཐོག་ལ་ཅིག་རྒྱབ་གཉེར་གནང་ཡ་དང་གྲ་སྒྲིག་གནང་ཕྱོགས་དང་འདི་གལ་གནད་ག་འདྲ་ཞིག་བརྩིས་གནང་གི་ཡོད་ནོ། སྤྱིར་བཏང་སྔོན་རྩིས་འཆར་འབུལ་གཟིགས་པ་ཡིན་ན། འོས་བསྡུ་ལས་ཁང་གིས་ང་ཚོ་ལ་གནང་། ང་ཚོས་ཞིབ་འཇུག་བྱས་ཕར་སློག་ཨ་ནི་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཐོག་ལ་དཔལ་འབྱོར་བཀའ་བློན་ཡོད་པ་བྱས། ང་ཚོ་སྔོན་རྩིས་སྡེ་ཚན་ལས་བྱེད་འདི་ག་བྱས། ཨ་ནི་འོས་བསྡུ་ལས་ཁང་ཁོ་རང་ཚོ་འབྲེལ་ཡོད་ཚོ་ཕེབས་བྱས་བྱེད་ཀྱི་ཡོད་རེད་བ། སྐབས་དེ་དུས་འོས་བསྡུའི་སྒྲིག་གཞི་ཟེར་བ་ན་གཅོག་ཆ་གང་ཡང་ཡོད་མ་རེད། ད་སྔོན་འགྲོའི་སྐབས་སུ་ང་ཚོས་ག་རེ་ཞུས་པ་རེད་ཟེར་ན། ས་ཡ་160་འདི་འདྲའི་བཅག་ཡོད་མ་རེད། ས་ཡ་ཕལ་ཆེར་10་ཙམ་བཅག་ཡོད་སྲིད་ཀྱི། བཅུ་གྲངས་ཤིག་ས་ཡ་བཅུ་གྲངས་ཤིག་བཅག་ཡོད་རེད། ས་ཡ་100་དེ་འདྲ་ལང་ས་ཡ་བཅུ་གྲངས་ཤིག་བཅག་ཡོད་རེད། ད་འདི་བཅག་ཡ་དེ་ག་རེ་ཟེར་ན་ང་ཚོ་གི་རོགས་དངུལ་ཅིག་རག་གི་ཡོད་རེད། རོགས་དངུལ་བྱུང་བ་ན་དེ་ནས་བཏང་ཐུབ་ཀྱི་རེད། བསམ་བློ་བཏང་བྱས་བྱས་ད་ང་ཚོས་འདི་འདྲའི་དགོངས་པ་བཞེས་པའི་ཐོག་ནས་བཏང་བ་རེད། ད་ད་ལྟའི་དུས་ལ་ཁ་སང་འདི་སྙན་ཐོ་ནང་ལ་བྲིས་པ་ནང་བཞིན་ཨ་ནི་མ་འོངས་པ་ཡང་དེ་འདྲའི་ཛ་དྲག་ཆོག་སྐྱོར་ཆོག་དགོས་བྱུང་ན་ཁོང་འགྲོ་ས་ལམ་ཁ་ཅིག་ནི་ཡོད་རེད། དེ་ག་ནང་བཞིན་གྱི་འོས་བསྡུ་ལས་ཁང་གི་ནམ་རྒྱུན་གྱི་འོས་བསྡུའི་འགྲོ་གྲོན་བྱོས་ར། འདི་རྒྱུན་དུ་འགྲོ་ཡ་འདི་གི་འོས་བསྡུ་གི་རྒྱུན་གྲོན་གཟིགས་པ་ན་ང་ཚོས་ཀྱི་འགྲིམ་འགྲུལ་ཟུར་པ་ལ་དེ་སྔ་བརྩིས་པའི་ཁ་མེད་སྣེ་མེད་སྤར་བཞག་ཡོད། འདི་སྤར་ཡས་འདི་ག་རེ་ཟེར་ན་ད་ལོ་ཕྱོགས་སྐྱོད་མང་ང་བྱེད་དགོས་རེད། ལས་དོན་མང་ང་སྤེལ་དགོས་རེད། འོས་བསྡུའི་འགན་འཛིན་ལས་འཕར་གཉིས་གསར་པ་ཕེབས་དགོས་དུས་ཙམ་པ་ལས་གཞི་མང་ང་ཡོད་པ་འདི་རྒྱུན་གྲོན་ལས་ག་ལ་གང་འཚམ་ཅིག་སྤར་བཞག་པ་རེད། ཨ་ནི་འོས་བསྡུ་རང་གི་ཆེད་དུ་དངུལ་ག་ཚོད་ཡོད་པ་འདི་ངའི་སྔོན་རྩིས་གཏམ་བཤད་ནང་ས་ཡ་111་ཙམ་ཞུ་རྒྱུ་འདི་ཁོ་རང་འདི་ཕུལ་བཞག་འདི་གི་ཕལ་ཆེར་འོས་བསྡུའི་ལས་དོན་ལ་མ་འདང་བ་དེ་འདྲས་བྱེད་ཀྱི་རེད་བསམ་པ་དེ་འདྲས་རྩ་བ་ནས་དྲན་གྱི་མི་འདུག་ལགས། ཁོང་མཐའ་མ་དེ་ལ་ངས་བཀའ་འདྲི་ཞུ་ཡ་དེ་ད་ད་ལྟ་ཁོང་གསུངས་པ་ནང་བཞིན་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད་ཟེར་བྱས་གསུངས་སོང་། ད་ག་ནང་བཞིན་ང་ཚོ་ད་ལྟ་བོད་མིའི་དང་བླངས་དཔྱ་དངུལ་དེ་གལ་ཆེན་པོ་ཡིན་པ་དང་དེའི་སྐོར་ལ་གསུངས་སོང་། བོད་མིའི་དང་བླངས་དཔྱ་དངུལ་དེའི་ཐོག་ནས་ད་སྔོན་རྩིས་ལ་བལྟས་པ་ཡིན་ན་བརྒྱ་ཆ་5-6་ཅིག་མ་ཤི་ད་ཅིག་ཐུགས་ཕན་གསོས་ཀྱི་ཡོད་མ་རེད། དེ་འདྲས་ཀྱི་གནས་བབ་ཀྱི་འོག་ནས་ད་ཅིག་མ་འོངས་པ་ལ་ཡང་ང་ཚོ་ད་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་འདི་འགྲོ་སོང་བཏང་ཡ་དང་འདི་ཚོའི་ཐོག་ལ་ཡང་ཕྱི་རྒྱལ་རོགས་དངུལ་དང་འདི་འདྲས་མེད་པ་ཡིན་ན་གཏན་འཇགས་མ་དངུལ་དང་ཟུར་བཀོལ་དང་བོད་མིའི་གི་ད་ཅིག་དང་བླངས་དཔྱ་དངུལ་ཐོག་ནས་ད་ཅིག་ག་ཚོད་བར་དུ་འདང་ཡ་གི་ཚོད་དཔག་འདྲ་བོ་ཞིག་རྒྱབ་ཆོག་གི་རེད། དཔེ་ཆ་དང་དངུལ་དཔལ་འབྱོར་མང་པོ་ཡོད་ལབ་པ་ཙམ་གྱིས་ཁོ་འགྲིག་གི་གང་ཡང་མ་རེད་བ། ད་ཡིན་ནའི་ང་ཚོ་ག་ས་ཟླ་ཉིན་སྔོན་རྩིས་ཀྱི་མ་དངུལ་ནང་ལོགས་ལ་ས་ཡ་987་དང་9 འབུམ་6 ཁྲི་མ་གཏོགས་ཡོད་མ། ད་ལོ་ས་ཡ་1296་དང་ཨ་ནི་4 འབུམ་7 ཁྲི་ཞུ་དུས་འདི་གི་ས་ཡ་300་ལྷག་འཕར་བ་འདི་ཁོང་ཁ་གསལ་པོ་ཞེ་པོ་ཅིག་ཐོན་བསྡད་ཡོད་ཞུ་ཡ་ཡིན། དེ་ཡང་གཏན་འཇགས་མ་དངུལ་འཕར་བསྡད་ཀྱི་ཡོད་ལ། རིམ་པས་སྤར་ཡས་སྒང་ལ་ཤུགས་རྒྱག་ཡ་འདི་དཔལ་འབྱོར་ལས་ཁུངས་རྐྱང་པ་དང་སྐུ་ཚབ་དོན་གཅོད་རྐྱང་པ་ཡོང་ཡ་གང་ཡང་མ་རེད་ཤག་དེ་ཚང་མས་ཀྱི་བཀའ་ཤག་གི་ལམ་སྟོན་འོག་ལ་ཚང་མས་ཕྱར་གྲུ་མཉམ་འདེགས་བྱས་བྱས་ང་ཚོས་ཀྱི་དངུལ་སྤར་ཡས་ད་དུང་ཤུགས་རྒྱག་ཡ་གཅིག་རེད། དེ་ག་ནང་བཞིན་གྱི་ད་ང་ཚོ་དང་བླངས་དཔྱ་དངུལ་གྱི་འབུལ་འབབ་ཆ་བཞག་པ་ན་བཅའ་ཁྲིམས་ནས་བསྐུར་བའི་ལས་འགན་ཡིན་པ་སོགས་འདིའི་ཐོག་ནས་ང་ཚོ་འབུལ་འབབ་དེ་ཡག་ཐག་ཆོད་ཡོང་བསྡད་ཀྱི་ཡོད་རེད། ད་དུང་ད་ལོ་འདྲ་བོ་ཆ་བཞག་ན་ས་ཡ་180་ཞུས་ཡོད་དེ་སང་ཉིན་དངོས་སུ་ཡོང་དུས་མང་ང་ཡོང་གི་རེད་བསམ་པའི་གི་ད་ལོ་འོས་བསྡུ་གི་ལས་རིམ་ཅིག་ཡོད་རེད་བ། དེ་འདྲས་ཀྱི་རྐྱེན་བྱས་ད་ངས་འབོད་སྐུལ་ཞུ་ཡས་འདི། རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་མི་ཚང་མ་དང་བླངས་དཔྱ་དངུལ་ལག་དེབ་ཡོད་མཁན་ཚང་མས་ཀྱི་ཁྲིམས་ཀྱི་འགན་འཁུར་བའི་ཐོག་ནས་སོ་སོའི་གི་དང་བླངས་དཔྱ་དངུལ་འབུལ་འབབ་དེ་ཚད་ལྡན་ཕུལ་ཐུབ་པ་ཡིན་ན་ཏན་ཏན་དངུལ་འཕར་ཡས་གཅིག་རེད་བསམ་གྱི་འདུག་དེ་གཅིག་དགོངས་པ་བཞེས་པ་གཅིག་དང་། གཉིས་པའི་ཐོག་ནས་ཨ་ནི་ང་ཚོའི་གི་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བརྒྱུད་ནས་ཨ་ནི་གཞུང་མང་གཞུང་གི་བང་མཛོད་ལ་ཐུགས་ཕན་གསོ་ཡས་ཀྱི་ལས་གཞི་ཅིག་བརྩམས་བྱས་འདི་འགྲོ་བསྡད་ཀྱི་ཡོད། དེ་ག་ལ་གང་འཚམ་ཡག་ཐག་ཆོད་འགྲོ་གི་ཡོད། འདི་ཙམ་མ་ཟད་སུད་ཚོང་གཙོ་བོ་གྱུར་པའི་དབྱར་ཚོང་གྱུར་པའི་རྟ་དྲེལ་གྱུར་པའི་དེ་གའི་མང་པོ་ཅིག་ལ་ཐུགས་ཕན་ཕར་གསོས་བྱས་གཅིག་ཕན་གཉིས་ཕན་ཆགས་ཏེ་འགྲོ་དུས་ཙམ་པ་ལ་རིམ་པས་རིམ་པས་ཨ་ནི་ང་ཚོ་ལམ་སང་གཞུང་གི་གཏན་འཇགས་མ་དངུལ་དེ་ས་ཡ་ཁྲི་ཕྲག་ཁ་ཤས་ཆག་བྱས་འདིའི་གི་སྐྱེད་ཀ་འདང་བ་དེ་འདྲ་ལམ་སང་ཡོང་གི་རེད་བསམ་གྱི་མི་འདུག་སྟེ། ད་དུང་ལོ་ཁ་ཤས་རིང་ག་ལ་ང་ཚོ་གི་ཨ་ནི་བོད་མིའི་སྒྲིག་འཛུགས་རྒྱུན་གྲོན་འདི་ག་དེ་འདང་ཡས་ལ་ཤུགས་རྒྱབ་ཡས་ཀྱི་འབད་བརྩོན་བྱེད་ཆོག་གི་རེད་བསམ་གྱི་འདུག་ད་དེ་འདྲ་དང་འདིའི་ཐོག་ལ་ཕྱར་གྲུ་མཉམ་འདེགས་བྱས་པ་ན་ཏན་ཏན་དེ་ང་ཚོས་དང་བླངས་དཔྱ་དངུལ་ལག་དེབ་དེ་ཚོད་ལྟའི་ཐོག་ནས་མགྱོགས་པོ་སྔོན་རྩིས་དེའི་གི་ད་ལྟ་སྔོན་རྩིས་གསར་པ་དེ་གི་དུས་ཡུན་ནང་ལོགས་ལ་ས་ཆ་ཁག་གཉིས་དང་དྲ་རྒྱ་བརྒྱུད་ནས་བསྡུ་ཡས་ཚོད་ལྟ་བྱས་འདུག་ཧ་ལམ་འགོ་བཙུགས་ཐུབ་ཀྱི་རེད། འགོ་བཙུགས་ཐུབ་པ་ན་ད་འདི་ནང་མཉམ་ཞུགས་བྱ་དགོས་རེད། མང་པོ་ཅིག་གིས་ད་ནང་བོད་མི་ཚོ་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། ཡིན་ནའི་དུས་ཚོད་འདང་མ་འདང་དང་སྒེར་ལ་ཉེ་པོ་དེ་འདྲ་ཡོད་སྲིད་ཀྱི་ཚོ། འདི་ཡིན་དུས་ཙམ་པ་ལ་དྲ་རྒྱ་ཐོག་ནས་ཕུལ་ཡས་དེ་ཕུལ་བ་ན་དེ་དུས་ཚོད་དེ་འཕྲོ་བརླག་འགྲོ་གི་མེད་པ། དེ་ནང་བཞིན་ལག་དེབ་སྔོན་པོའི་བརྒྱུད་ནས་གདུང་སེམས་མཉམ་སྐྱེད་ཀྱི་ཞལ་འདེབས་འདི་ཡང་ཨ་ནི་སྐུ་ཚབ་དོན་གཅོད་རྣམ་པ། ས་གནས་འགོ་འཛིན་རྣམ་པ་བརྒྱུད་ནས་གདུང་སེམས་མཉམ་ཞལ་འདེབས་དེ་ཕུལ་བ་ན་འདི་ཚང་མ་མ་དངུལ་ཐེབས་རྩར་ཕན་པ་ན་རིམ་པས་རིམ་པས་མ་དངུལ་ཐེབས་རྩ་དེ་ཐིགས་པ་བསགས་པའི་རྒྱ་མཚོ་ནང་བཞིན་ཡར་འཕར་ཕྱིན་པ་ན་ཏན་ཏན་ཐོག་མ་བཀའ་ཤག་གོང་མའི་གོང་མ་དང་དམིགས་ཚད་འཛིན་པ་དེ་ངས་འགྲུབ་ཐུབ་ཀྱི་རེད་བསམ་པ་ཡིད་ཆེས་དང་ཡོད་ཞུ་ཡས་ན། ཐུགས་རྗེ་གནང་། སྐུ་ངོ་ད་དུས་ཚོད་རྐྱེན་པས་ང་དེ་ལས་རིམ་མཚམས་བཞག་བྱུང་སོང་། ཨ་ནི་སྐུ་ངོ་དུས་ཚོད་བཏོན་གནང་བྱས་ནས་ད་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་བརྙན་འཇུག་ཁང་ཕེབས་གནང་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020དང་21ལོའི་སྔོན་རྩིས་སྐོར་ལ་ཡ་ཞིབ་ཞིབ་དྲག་པའི་གི་ཨ་ནི་གསལ་བཤད་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ཚང་མ། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།